རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ངས་ཕོ་བྲང་པོ་ཏ་ལའི་སྐོར་ལ་རྩོམ་ཐུང་ཅིག་ཀློག་གི་ཡིན། ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་ནི་བོད་གངས་ཅན་གྱི་ཡུལ་དབུས་ལྷ་ས་གྲོང་ཁྱེར་དུ་ཡོད་པའི་རྨ་རིའི་སའི་གླང་པོ་ཆེའི་ཆེད་དུ་ཉལ་བ་ལྟ་བུའི་འཇིག་རྟེན་དུ་ཆགས་ཤིང་། སྙན་གྲགས་འཛམ་གླིང་ཡོངས་སུ་ཁྱབ་པའི་འཛམ་གླིང་རིག་དངོས་སྲུང་སྐྱོབ་སྡེ་ཚན་གྱི་གྲས་ཤིག་རེད། ཕོ་བྲང་པོ་ཏ་ལ་ནི་སྤྱི་ལོ་631ལོར་བོད་རྒྱལ་སྲོང་བཙན་སྒམ་པོས་བོད་འབངས་ལས་ལ་བསྐུལ་ནས་རྒྱ་མཚོའི་གཉེར་ལས་ཐོག་བརྩེགས་སྨི་3700ལྷག་ཙམ་ཡོད་པའི་དམར་པོ་རིའི་ཐོག་ཏུ་བཞེངས་པ་དང་། ཕོ་བྲང་དེར་ཐོག་བརྩེགས་13ཡོད་ཅིང་ཐོག་ཚད་ལ་སྨི་117ཙམ་ཡོད། ཤར་ནས་ནུབ་ཀྱི་རིང་ཚད་ལ་སྨི་400ལྷག་ཙམ་ཡོད་པ་དང་། སྤྱིའི་རྒྱ་ཁྱོན་ལ་སྨི་གྲུ་བཞི་མ་13000ཙམ་ཡོད། སྔོ་བསངས་ནམ་མཁའི་དབྱིངས་སུ་སྙེག་པ་ལྟ་བུའི་གསེར་གྱི་རྒྱ་ཕིབས་ལས་འོད་ཟེར་ཆེམ་ཆེམ་དུ་འཕྲོ་བ་དང་། བཟོ་སྐད་ངོ་མཚར་ཆེ་ཞིང་ལྟ་ན་སྡུག་ལ་ཤིན་ཏུ་མཐོ་ཞིང་བརྗིད་ཉམས་ལྡན་པ་ཞིག་ཡོད། ཕོ་བྲང་པོ་ཏ་ལ་ནི་བྲག་རིའི་ཐོག་ཁྲོ་ཆུ་བླུགས་ཤིང་རྡོ་བརྩིགས་ཏེ་རྨང་བཏིང་བ་དང་། དང་ནི་རྡོ་དང་ཨ་ཀ་རིན་པོ་ཆེ་དེ་བཞིན་ཡིན་པས། ལྕགས་ཐག་སྲ་ཞིང་བརྟན་ལ་ལོ་ངོ་སྟོང་ཕྲག་གི་རིང་ལ་ས་ཡོམ་སོགས་ཀྱི་གནམ་གཤིས་གནོད་འཚེ་ཅི་བྱུང་ཡང་ཉམས་པ་མེད་པར་བརྗིད་ཆགས་ངང་འགྱིང་ངེར་གནས་ཡོད། ཕོ་བྲང་པོ་ཏ་ལ་ནི་ཤར་གྱི་ཕོ་བྲང་དཀར་པོ་དང་ནུབ་ཀྱི་ཕོ་བྲང་དམར་པོ་གཉིས་ལས་གྲུབ་ཡོད། ཕོ་བྲང་པོ་ཏ་ལའི་ནང་དུ་རིན་ཐང་བྲལ་བའི་སྐུ་བརྙན་དང་ཐང་ག་སོགས་ཧ་ཅང་མང་པོ་ཡོད་པ་དང་། ལྷ་ཁང་དང་ཚོམས་ཆེན་སོ་སོའི་གྱང་ངོས་སུ་གཏམ་རྒྱུད་དང་ལོ་རྒྱུས་མི་སྣའི་སྐོར་གྱི་རྒྱ་ཕིབས་སོགས་མང་པོ་བྲིས་ཡོད་པ། དེ་དག་གི་ཚོན་མདངས་རྣམ་པར་བཀྲ་ཞིང་རི་མོའི་ཐོག་གི་ལྷ་སྐུ་དང་མི། རི་དྭགས་སོགས་ནི་གསོན་ཉམས་ལྡན་པ་ཞིག་ཡོད། ད་དུང་ཀ་བ་དང་གདུང་མ་སོགས་ཀྱི་ཐོག་ཏུ་འབྲུག་དང་སེང་གེ་ཁྱུང་མེ་ཏོག་སོགས་བརྐོས་ཡོད་ཅིང་། ཀ་བ་རེ་རེའི་མདུན་དུ་བཅིངས་པའི་ཀ་འཕན་དང་། གདུང་མའི་ངོས་ཀྱི་ཤམ་བུ་ནི་དར་ཚོན་སྣ་ལྔས་བཟོས་པའི་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡོད། ཕོ་བྲང་པོ་ཏ་ལ་ནི་དཔའ་སེང་ལས་ལ་བརྩོན་པའི་བོད་ཀྱི་ངལ་རྩོལ་མི་དམངས་ཀྱིས་རང་གི་བློ་རིག་ལ་བརྟེན་ནས་བྱུང་བའི་རིན་ཐང་གཞལ་དུ་མེད་པའི་འཛུགས་སྐྲུན་གྱི་དངོས་པོ་ཞིག་ཡིན་ཟེར། དེའི་ངོ་མཚར་ཆེ་ཞིང་རྒྱུག་ཚོས་བོད་རིགས་མི་དམངས་ཀྱི་བློ་གྲོས་དང་འཇོན་ཐང་མཚོན་ཡོད། ཐུགས་རྗེ་ཆེ་གནང་།